ད་ལྟ་གྲོས་ཚོགས་ནང་ལོགས་ལ་མི་འགའ་ཤས་འདུག་ཨ། མི་ཚེ་གང་ག་ས་ལྐོག་ཟ་བརྒྱབ། རྐུ་མ་བརྒྱབ། ད་འདོད་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་སླེབས་འདུག་ཨ། དེ་ཚོ་སླེབས་པ་དེ་མི་མང་གིས་ག་འདྲས་བྱས་ནས་ལྟ་ཐུབ་ཀྱི་ཡོད་རེད་ལབ་ནས་ང་ཧང་སང་གི་འདུག་དེ་འདྲའི་མི་དེ་ཚོ་རྐུབ་བཀྱག་སྒང་ལ་ག་འདྲས་སླེབས་ཀྱི་ཡོད་རེད་ལབ་ནས། སྔོན་མ་མ་རྩ་ནས་2005་ལ་ངས་སྐད་དེ་བརྒྱབ་པ་ཡིན། ཐུབ་བསྟན་ཆོས་འཕེལ་ལབ་མཁན་དེ་སྐུ་སྒེར་ཡིག་ཚང་ནས་རྐུ་མ་བརྒྱབ་ནས་འགྲོ་རྒྱུ་དེ་འདྲ་རེད་ཤག་ད་ལྟ་ཡིན་ནའི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ལངས་ཐུབ་ཡ་གི་དེ་འདྲས་བསྡད་ཐུབ་ཡ་གི་ག་འདྲས་ཁོ་ལ་ད་ངོ་ཚ་མེད་པ་བྱེད་ཤོག་ར། མི་མང་དེ་ཚོ་གིས་ག་འདྲས་ལྟ་ཐུབ་ཀྱི་ཡོད་རེད། མི་མང་ཚོ་ཧ་གོ་གི་ཡོད་མ་རེད། ང་གཅིག་པོ་ཧ་གོ་གི་ཡོད་རེད། ག་འདྲས་རེད། འོང་འདི་སྐད་ཆ་ཅིག་ལབ་སྙིང་བྲོ་སོང་ར། ཨ་ནི་ད་ལྟ་འདི་མ་གཏོགས་འདི་མེད། འདི་མ་ཟད་ཡང་ད་ས་ཆ་གཞིས་ཆགས་ཁག་དེ་བ་ལ་ས་ཆ་རག་གི་ཡོད་རེད་ལབ་ཀྱི་འདུག་ཨ། ཨ་ནི་ས་ཆ་དེ་ཚོ་ཨ་ནི་སོ་སོ་ལ་དགོས་ཡ་མི་འདུག་ན་ཕར་བཤུས་བཞག་ན་འགྲིག་གི་འདུག་ཨ། ཕར་སོ་སོ་ལ་དགོས་ཡ་མི་འདུག་ན་ཕར་བོད་གཞུང་ལ་ཕར་རྩིས་རྒྱག་ན་འགྲིག་གི་འདུག་ཨ། བོད་གཞུང་གིས་སུ་སྐྱོ་པོ་ཉམ་ཐག་ག་བ་འདུག་འོ་དེ་ལ་འགྲིག་གི་རེད་བ། ཨ་ནི་སོ་སོ་བདག་པོ་བརྒྱབ། སོ་སོ་ལ་མི་དགོས་ནས་མི་ལ་བཙོང་། ཨེ་འདྲས་བྱས་ནི་སོ་སོ་ཕྱུག་པོ་ཆགས། གཞུང་སྐྱོ་པོ་ཆགས། ཨ་ནི་ད་འདོད་གཞུང་འགྲིག་གི་མི་འདུག་ལབ་ནས་ལབ་ན་རེད། ག་རེ་ལབ་ན་རེད། དེ་འདྲས་སྐད་ཆ་དེ་འདྲས་གནས་ཚུལ་འོ་འདུག་ཆགས་ཀྱི་འདུག་བ། སོ་ཚང་མ་ལ་འགན་ཡོད་ལབ་དེ་སྐད་ཆ་འོང་འདི་རེད་བ། སོ་སོ་ནང་ལོགས་ལ་ལྟ་ལབ་དེ་འོང་འདི་རེད་སྐད་ཆ་དེ། དེ་ག་གཅིག་གི་མ་རེད། ད་ཁ་ཤས་ཀྱིས་ང་ལ་གྱོང་ཁྱོད་རང་ལ་རག་གི་རེད། ཁྱོད་རང་རང་ཤི་རྒྱག་ནས་ཁྱོད་ཆོ་ཡོད་མ་རེད། ཁྱོད་རང་གི་སྐད་ཆ་ཉན་མཁན་ཡོད་མ་རེད། ང་ལ་སྐད་ཆ་ཉན་མཁན་མ་ཡོད་པ་མ་རེད་ད། ངས་སྤྱི་ཚོགས་སྐོར་སྐད་ཆ་བཤད་ཀྱི་ཡོད། སྤྱི་ཚོགས་ལ་ཡ་མེད་བཏང་གི་ཡོད་རེད། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་མེད་བཏང་གི་ཡོད་རེད་ད། ཁྱེད་རང་ཚོ་གོ་བརྡ་ཡག་